ལྷན་རྒྱས་ཁམས་བཟང་། ཁྱེད་ཀྱི་འཇམ་དཔལ་བརྙན་ཐུང་ཟེར་བ་ཕུལ་བ་ཚོ་འདི་ཏྲེས་ལས་ཞུ་ཡ་ཡིན། ཨ་ནི་ད་ལྟ་ཚང་མ་ལོ་ལ་མའི་སོར་ནས་འདི་ཏྲེས་ལས་ཡོད། ཨ་ནི་ད་ལྟ་ང་ག་པར་འགྲོ་འདོད་ཡོད་མེད་རྣམ་པ་ཚོ་ལ་སྟོན་ཆོག་པ་བྱེད། དེ་རིང་དམིགས་བསལ་གྱི་ཆེ་བའི་བརྙན་ཐུང་འདི་ད་མ་ལགས་བྱེད་ར། ཨ་ནི་རྣམ་པ་ཚོ་ལ་ངས་ག་ལེ་ག་ལེ་སྟོན་གྱི་ཡིན། ད་ང་ག་པར་འགྲོ་ཡོད་མེད། རྣམ་པ་ཚོ་ཏྲེས་ལས་ཕེབས་ཤོག། ཏྲེས་ལས། བདེ་བོ་ཡོད། བདེ་བོ་ཡིན། བདེ་བོ་ཡིན། ཏྲེས་ལས་རྒན་ལགས། ཁྱེད་ཚང་མ་ཏྲེས་ལས། རྒན་ལགས་ཏྲེས་ལས། ཨ་ནི་ཚང་མ་ལོ་ཏྲེས་ལས། དེ་རིང་འདི་ང་ཁྲོམ་ར་ཆེན་པོ་ད་མོལ་ལ་སླེབས་འདུག། མ་ཤེས་མོ་བ་ཆེ་རྒན་ལགས་ལ་བཀའ་འདྲི་ཞུ་ཡ་ཡིན། དྲི་བ་ཅིག་ལས་རང་བྱེད་ཡིན། ཏྲེས་ལས་རྒན་རྣམས་ལ། ཨ་ནི་བོད་ཀྱི་འཇམ་དཔལ་གྱི་བརྙན་ཐུང་ལ་ཕེབས་པ་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། དེ་ལ་མེ་སོར་གྱི་མོལ་ལ་ནི་བོད་པའི་གི་འགྲེམས་སྟོན་འདྲ་ཅིག་སུ་ལ་གོ་སོང་། དམིགས་བསལ་གྱི་ལོ་གསར་དང་འབྲེལ་བའི་འདྲ་རེད། རྒན་ལགས་ངོས་ནས་ད་འདིའི་སྐོར་ལ་འདི་ཞིག་ངོ་སྤྲོད་གནང་རོགས་བྱེད་དང་། ལགས་སོ། ད་ལྟ་བྱམས་མགྲོན་གྱི་སྙན་གསན་གཟིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་རང་འདི་ནང་ཐེངས་གཉིས་པ་ཆགས་ཡོད། ཨ་ནི་ད་ལྟ་འདིའི་འགྲེམས་སྟོན་དེ་ཐེངས་གསུམ་པ་ད་གཟོད་དུ་ཆགས་བསྡད་ཡོད་རེད། ཨ་ནི་ཐེངས་དང་པོ་དང་གཉིས་པ་དེ་ང་ཚོ་ལོ་གསར་གྱི་དགའ་སྤྲོ་རང་གི་རྣམ་པ་བྱས་ནས་འདུག་སེ་བྱས་པ་རེད། ད་ད་ལོ་གཅིག་མི་རབས་གོང་མ་གི་བཀའ་རྒྱ་དང་ཨ་ནི་བོད་ནང་ལོགས་ལ་མྱ་ངན་གོ་ཐོས་དང་དེ་འདྲའི་གི་རྐྱེན་པས་ང་ཚོ་ད་ལོ་བོད་ཀྱི་རིག་གཞུང་འགྲེམས་སྟོན་རང་གི་ངོ་བོའི་ཐོག་ནས་འདུག་སེ་བྱས་པ་རེད། འདི་ནང་ལོགས་བྱས་ན་སྡེ་ཚན་འདྲ་མ་སོང་ན་བཞི་ཡོད་རེད། སྡེ་ཚན་གཅིག་དེ་ང་ཚོ་བོད་ཀྱི་ད་ཅིག་བཟོ་ལྟ་དོན་ལྡན་ཕྱོགས་ཀྱི་ཅ་དངོས་ཀྱི་རྣམ་པ་བརྒྱུད་ནས་འགྲེམས་སྟོན་བྱེད་ཡ་གཅིག་བྱས། གཅིག་དེ་ང་ཚོ་ལས་བཟོ་གི་འགྲེམས་སྟོན་བྱས། དེ་ནང་མདོ་དབུས་ཁམས་གསུམ་གྱི་ཕྱུ་པ་དེ་འདྲའི་གི་གོས་ཆེན་གྱི་སྒོ་ནས་ཕར་བསྟན་ཡ་བྱས། ཨ་ནི་ལོ་གསར་ག་འདྲ་ཡོད་མེད་རྣམ་པ་དེ། གཅིག་དེ་གོང་ས་མཆོག་གི་གསུང་རྩོམ་ད་ལྟ་སྐད་སྒྱུར་སྡེ་ཚན་དང་མཉམ་འབྲེལ་བྱས་ནས་ང་ཚོ་དེ་ད་ལོ་གཉིས་ལ་དེ་བསྟུད་མར་ཞུས་པ་རེད། འོ་འདི་ཆགས་བསྡད་ཡོད། ཐེངས་བཞི་པ་དེ་ད་ཡ་གི་ཐོག་ཁ་ལ་ང་ཚོ་བོད་པའི་གི་ཅིག་ཟས་ཀྱི་སྒང་ནས་ཡང་འདི་བྱེད་དུས་ད་ང་ཚོ་གི་ཅིག་ཅ་དངོས་ལ་དགའ་ཉེ་ཅ་དངོས། ཡང་ཅིག་རིག་གཞུང་གི་གོན་ཆས་ལ་དགའ་ཉེ་གོན་ཆས། དེབ་ལ་དགའ་ཉེ་དེབ་ལ། ཞལ་ལག་ལ་དགའ་ཉེ་ཞལ་ལག་ཟེར་ནས་ད་ཕུན་སུམ་ཚོགས་པ་འདྲ་ཞིག་འདུག་འགྲེམས་སྟོན་བྱས་པ་རེད། ལགས་སོ། ཐུགས་རྗེ་གནང་ཞུ། ང་རང་འདུག་དེ་ནས་ཡང་འདུག་ཡ་ད་དཔེ་སྙིང་རྗེ་མོ་མཐོང་ས་རེད། ཁ་ལ་བོད་པའི་གི་རླུང་རྟ་འདི་ག་ར་མི་ཡིན་ན་མིག་ལ་དཔེ་དོ་སྣང་སླེབས་འདུག་གི་རེད་བྱས་འདུག་ལ། ལགས་སོ། སྤྱི་བཏང་ནས་ག་རེ་མི་ལྟ་སྟངས་ག་འདྲ་འདུག་དེ་ནི། ད་འདི་ལྟ་སྟངས་དཔེ་ཡག་པོ་རེད་བསམ་གྱི་འདུག་ག་རེ་བྱས་ཙང་ད་ང་རང་མ་སོར་ལ་ཡར་མར་ལས་ཀ་ལས་བསྡད་འདུག་བརྒྱུད་རིམ་ནང་ལོགས་ནས་ལོ་གཉིས་ཀྱི་ནང་ལོགས་ནས་མི་མང་མང་པོ་ཞིག་ང་ཚོ་ལ་ཧ་གོ་བ་མང་པོ་ཞེ་པོ་ཅིག་འདུག་ར། ལྷག་དོན་དུ་ན་ནིང་ཕ་གི་ལྷོ་སྤྱི་སྐུ་ངོ་ཁོང་ཚོ་གི་བོད་ཀྱི་རིག་གཞུང་འགྲེམས་སྟོན་གྱི་ཀྲ་རི་སི་གི་ཀོ་ལེ་ཇི་ལ་བྱས་པ་རེད། དེ་དུས་ཁོང་ཚོ་མར་སྐད་ཆ་དྲིས་དུས་སྤུ་གུ་མང་པོ་ཞིག་ང་ཚོའི་རིག་གཞུང་འཁྲབ་སྟོན་དེ་ཧ་གོ་གི་ཡོད། ག་པ་ནས་ཧ་གོ་སོང་ལབ་དུས་ནེག་སེས་མོལ་ནས་སྔོན་མ་འཁྲབ་སྟོན་བྱས་སོང་། དེ་འདྲ་ལབ་དུས་བསམ་པ་ལ་ང་ཚོས་ད་ཚོད་དཔག་བྱས་ན་འདི་གི་མི་མང་རེད། གཞོན་སྐྱེས་རེད། ཆ་ཚང་ལ་ཡག་པོ་སྙོབ་ཐུབ་ཀྱི་ཡོད་པ་བྱས། མི་མང་དཔེ་དགའ་བོ་བྱེད་ཀྱི་འདུག་ད་ཁ་སང་ང་ཚོ་རིག་གཞུང་འཁྲབ་སྟོན་ཡོད་རེད་ཅིག་ཡོད་ཟེར་དུས་ཁོང་ཚོ་འདི་ལ་གནས་ཚུལ་གྱི་ད་ལྟ་ཁོང་ཚོ་འདི་ཕ་གི་སྡིངས་ཆ་ཞིག་ཡོད་རེད་བ། ཨིན་ཕོར་མེ་ཤན་ཌེ་སི་དེ་ལ་ཁ་པར་དཔེ་མང་པོ་སླེབས་འདུག་ཟེར། ད་འདི་འདྲ་ཡོད་ལ་དེ་ནི་ང་ཚོ་གསར་ཤོག་དང་འདི་འདྲ་ནང་མང་པོ་ཅིག་ཐོན་ཡོད་རེད་བ། འོ་འདི་འདྲ་རེད། འཆར་གཞི་འདི་དཔེ་མི་སྲིད་ཡག་པོ་འདུག་ར། སྤྱི་བཏང་ནས་དང་ཤོས་ད་འདི་ཁྲོམ་ར་ནང་ལ་ད་བཙུགས་ན་དེ་མི་མང་ང་སླེབས་ཡོད་ར། འདི་བསམ་བློ་འདི་ག་འདྲ་སླེབས་སོང་། རེད། ད་ང་ཚོ་སྤྱི་བཏང་ང་ཚོའི་གི་ཚོགས་པ་གི་ག་དུས་ཡིན་ན་རེད་བ། ཅིག་རྣམ་པ་གསར་བ་འདྲ་བ་ཞིག་བསྟན་ཡག་འཆར་གཞི་བསྟན་དགོས་རེད། ད་ང་ཚོ་ཚོགས་འདུ་མང་པོ་ཅིག་ཚོགས་དགོས་རེད། དེ་ལ་ནི་ཤེས་ཡོན་གྱི་སྡེ་ཚན་དང་དེ་འདྲ་རེད། ད་མི་མང་རང་ལ་གོ་རྟོགས་སད་ས་དེ་ཁྲོམ་ར་དང་དེ་ཚོའི་ནང་ལོགས་ལ་གོ་རྟོགས་སད་པ་ཡིན་ན་མི་མང་མང་པོ་ཡོང་གི་རེད། ལྷག་དོན་དུ་ད་ལོ་འདྲ་བ་ཡིན་ན་ད་ཅིག་བཟོ་གྲྭ་ཆེ་ཁག་གི་འདི་འདྲ་ཅིག་གི་47གི་བོད་ཀྱི་ལོ་གསར་མིང་ཐོག་ལ་འདི་ཚོ་ཕྱེད་བཅག་རག་ཡོད་རེད། ད་མ་འོངས་པ་ང་ཚོའི་བོད་ཀྱི་ལོ་གསར་གྱི་ཆེད་དུ་ད་ཕྱེད་བཅག་རག་བསྡད་ན་མི་མང་ཆ་ཚང་ཕྱེད་བཅག་དེ་སུའི་ཆེད་དུ་རེད་ལབ་ན་བོད་ཀྱི་ལོ་གསར། ད་ཁྲི་སི་མ་སི་དང་ནིའུ་ཡར་འདི་ཚོ་ཆ་ཚང་དེ་དམིགས་ཡུལ་ཅིག་དེ་རེད་བ། ང་ཚོས་འདི་དམིགས་ཡུལ་བཟུང་ནས་ད་ད་ལྟ་འདི་བྱེད་བསྡད་རེད། དེ་ནང་བཞིན་སྔོན་མ་ང་ཚོ་གི་མི་དེ་ཚོ་ཕར་ང་ཚོའི་གཞིས་ཆགས་ལ་ཁྲིད་ནས་འདི་འདྲའི་བྱས་ནས་ང་ཚོ་གོ་རྟོགས་ཅིག་སྤེལ་རེད། བྱེད་དུས་ད་ད་ལྟ་བཤད་བདེ་བ་མ་ཡིན་པ་ཅིག་ཁ་ཡོད་ལག་ཡོད་ཕར་བསྟན་ཡག་གི་དུས་ཚོད་འདི་ང་ཚོ་ དངོས་གནས་ཁོ་རང་ཡག་པོ་ཕུལ་འདུག་ཐུགས་རྗེ་གནང་ཞུ་ཡིན། ད་ང་རང་ཚོ་ཁོ་ལ་འདི་འདྲའི་འདྲ་ཅིག་བྱས་མ་འོངས་པར་ད་བོད་ཀྱི་རིག་གཞུང་ཁྱབ་བསྒྲགས་བྱེད་ལ་དཔེ་མི་སྲིད་ཕན་ཐོགས་ཡོད་བསམ་གྱི་འདུག་ང་རང་སྒེར་གྱི་ངོས་ནས་དེ་ཅིག་ད་མི་ཚང་མ་ཁྱབ་མེད་དགའ་བོ་ར། ད་ཁྲོམ་ར་རུ་ན་འགྲོ་ཡིན་ན་ཡིན་ད་མི་འདི་ག་རེ་ཡིན་ན་ནི་འདི་བོད་པ་རླུང་རྟ་འདི་ཚོ་ལྟ་ན་དཔེ་སྙིང་རྗེ་མོ་འདུག་ཨ་ལ། དེ་འདྲ་སོང་ཙང་ནི་ང་རང་ཡིན་ནའི་དཔེ་མི་སྲིད་དགའ་བོ་བྱུང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དམིགས་བསལ་ད་རྒྱབ་སྐྱོར་ཆེན་ཆེན་ཐུག་དུས་ད་ང་དེབ་ཁ་ཤས་ཉོས་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། རྒན་ལགས་མཚན་ལ་བསྟན་དགའ་རེད་ལགས། རེད་རེད། རྒན་བསྟན་དགའ་ལགས་དང་ལྷན་དུ་ནི་བཅར་འདྲི་ཁ་ཤས་ཞུ་ཆོག་པ་ཅིག་རྒན་ལགས། ཡིན་ན་ཡིན་ཡིན་ན་ཡིན་ན་ཡིན། ཨ་ནི་ཐོག་མ་དེ་ལ་རྒན་ལགས་ངོ་སྤྲོད་གནང་དང་། འདི་ད་རིང་དེ་ལ་ག་རེ་ག་རེ་ཡོད་མེད། ངོ་སྤྲོད་རིང་ང་དང་ངོ་གནོང་བ་ཐུང་ང་དང་གནོང་བ། རིང་ང་འདུག་དེང་སང་རིང་ང་འདུག་མི་འདུག་ཆུང་ང་འདུག་དེ་ངའི་མིང་བསྟན་འཛིན་དར་རྒྱས་རེད། ཨ་ནི་ང་ད་ལྟ་སེ་ར་བྱེས་སྐད་སྒྱུར་སྡེ་ཚན་གྱི་ཨ་ནི་སྐད་སྒྱུར་རྒན་པ་ཞིག་ཡིན། ཨ་ནི་དེ་རིང་ང་ཚོ་འདི་ལ་གོང་ས་མཆོག་གི་ཕྱག་དེབ་འགྲེམས་སྟོན་ལ་སླེབས་བསྡད་ཡོད། ད་ལྟ་ཉི་མ་ཁ་ཤས་འགྲོ་ཡོད་ར་ལགས་རྒན་ལགས། ཨ་ནི་དམིགས་བསལ་གྱི་དེབ་ཉོ་མཁན་རེད། ཨ་ནི་དེ་འཆམ་འཆམ་སླེབས་མཁན་མི་མང་ནང་ལོགས་ཀྱི་ལྟ་སྟངས་ག་འདྲས་འདུག་ལགས། དེ་ཡག་པོ་དཔེ་འདུག་ད་དཔེར་ན་ང་ཚོ་འདི་ད་ལོ་དེབ་མང་པོ་འདི་འཁྱེར་ཡོད་རེད། ད་ན་ནིང་ཡིན་ན་འདི་སེཊ་གཉིས་མ་ཞིག་ཡོད་མ་རེད། འདི་གཉིས་འདུག་ཨ། དེ་ད་ལོ་དེབ་དེ་བཀྲམ་ས་དེ་མང་ཡོད་རེད། དེ་སྡེ་གྲངས་མང་ཡོད་རེད། ཨ་ནི་དེ་གི་རྣམ་གྲངས་ཡོད། བརྗོད་བྱ་མ་འདྲ་བ་མང་ཡོད་རེད། ཨ་ནི་ང་གཉིས་དེང་སྒང་དེ་ལ་ད་ལྟ་འདི་སེ་ར་བྱེས་ཀྱི་ད་ལྟ་དཔེ་མཛོད་ཀྱི་ངོས་ནས་ད་ནི་འདི་དེབ་དེ་ཚང་མ་ལེན་ཡིན་པ། ཁྱོད་རང་ད་གིན་གཟིགས་སོང་ཨ། དེ་དེབ་ཚང་མ་ད་ལོ་བཙོང་ཡས་ཡོད་རྒྱུ་བྱས་རེད། ག་རེ་བྱས་ལབ་ན། དེ་ལ་ང་གཉིས་ཀོ་དེབ་ཀོ་དཔེར་ན་ད་དེབ་དེ་ཚོ་འགྲེལ་བཤད་འདྲ་བོ་རྒྱབ་འདུག་བྱས་དུས་སྐབས་སུ་ཨ་ལས་ལས་སོ་སོ་ཀློག་དགོས་ཡ་ཞིག་ཡོད་རེད་བ། དེ་ང་ལས་ང་འདི་ཀློག་ན་ཡག་པོ་ཡོད་ས་དྲན་གྱི་འདུག་ག་ནས། ཨ་ནི་དེ་དྲན་དུས་ང་ཉོ་ཡིན་ལབ་ན་ང་གཉིས་བཙོང་ཡ་ཡོད་མ་རེད། ཉི་མ་འདྲ་བོ་ཡིན་ན། ཨ་ནི་ང་གཉིས་ད་ལོ་ད་དེ་དེབ་མང་པོ་འཁྱེར་ཡིན་པ་བཙོང་ཡ་ཡོད་རྒྱུ། ཨ་ནི་ཁོ་རང་ཚོ་ལྟ་ནས་ཀློག་བསྡད་ན་འགྲིག་གི་རེད། མཚམས་མཚམས་ཁོ་ཚོ་སྡེ་བ་བསྡད་ང་ཚོ་མཉམ་དུ་སྐད་ཆ་བཤད། དེ་ཚོ་བསྡད་ཀྱི་འདུག་དེ་ནི་རྒྱ་གར་དེ་ཚོ་མང་པོ་ད་ཁོ་ཚོ་ང་ཚོ་རིག་གཞུང་དང་རྒྱུས་མངའ་ཁ་ཤས་དགའ་བོ་ཡོད་རྒྱུ་དེ་ནི་མང་པོ་སླེབས་ཀྱི་འདུག་ད་ལོ་དམིགས་བསལ་གྱི་ད་དེ་དུས་ཚོད་འགྲོ་སྟངས་ག་རེ་ཧ་གོ་མ་སོང་། དབྱིན་ཇི་མང་པོ་སླེབས་སོང་། ཕྱི་རྒྱལ་དེ་འདྲ་ཡོད་ཨ། ཕྱི་རྒྱལ་དེ་འདྲ་སླེབས་སོང་། ང་མཉམ་དུ་སྐད་ཆ་བཤད་ནས་རྒྱུན་རིང་པོ་དེ་བསྡད། ཡང་ང་གཉིས་ས་ནས་དེབ་དེ་འདྲ་ཉོ་བ་དེ་བྱེད་ཀྱི་འདུག་ཨ་ནི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ། ཨ་ནི་དཔེར་ན་འཇམ་རོ་འདྲ་བོ་ད་ང་ཚོ་བོད་ཀྱི་རིག་གཞུང་དང་སྐད་ཡིག་ཡིན་ན་འདྲ་ག་རེ་ཡིན་ན་དོ་སྣང་ཡོད་མཁན་འདི་ལ་མེད་ས་འདུག་བ། ད་དངོས་གནས་གཞོན་སྐྱེས་མང་པོ་འདུག་བ། ཨ་ནི་ཁོ་རང་ཚོ་སླེབས་དེབ་ལྟ་ང་ཚོ་མཉམ་སྐད་ཆ་བཤད་དུས་བྱས་ནས་ད་དངོས་གནས་ད་ཉི་མ་དེ་རིང་ལྔ་པ་རེད་བ། ཨ་ནི་ཡག་པོ་བྱུང་སོང་། ལགས་སོ་རྒན་ལགས། ཐུགས་རྗེ་གནང་ཞུ་ཡ་ཡིན། ད་དྲི་བ་གཉིས་པ་དེ་ག་རེ་ཆགས་འདུག་ལབ་ན། རྒན་ལགས་དང་ཆ་ད་ང་ཚོ་དེ་སྤྱིར་བཏང་ནས་ད་དེ་ལ་གོང་ས་མཆོག་གི་གསུང་དེབ་དཔེ་མང་པོ་འདུག་ར། ད་འདི་ང་རང་ཚོ་དགའ་འོས་པའི་ཅིག་ཆགས་ཡོད་ར་ལགས། རེད་རེད། ད་མང་པོ་ཡོད་ར། ད་འདི་མང་པོ་ཡོད་སྒང་ལ་ད་ང་རང་ཚོ་ཀློག་ཡ་དེ་གལ་ཆེན་པོ་རེད་མཐོང་གི་འདུག་ར། རེད་བ། ད་ང་རང་ངོས་ནས་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་རྒན་ལགས་ངོས་ནས་གལ་ཆེན་པོ་ག་འདྲ་མཐོང་ཡོད་འདི་སྐོར་ལ་ཅིག་གསུང་རོགས་གནང་། དམིགས་བསལ་གྱི་ཡ་ད་གཞོན་སྐྱེས་ནང་ལ་ད་ང་རང་ཚོ་ད་དེབ་ཀློག་ན་མཆོག་གི་གསུང་དེབ་འདི་ཀློག་ན་ཡག་པོ་ཡོད་ར། ད་འདི་བའི་སྐོར་ལ་རྒན་ལགས་ལ་བསམ་ཚུལ་ག་འདྲ་ཡོད། ང་ཁ་ཤས་ངས་དེབ་ད་ལྟ་དངོས་གནས་ཀློག་དགོས་ས་རེད་དྲན། དེ་ཁག་མ་འདྲ་བ་གཉིས་འདྲ་ཞིག་འགྲེལ་བཤད་རྒྱག་དགོས་བསམས་སོང་། དེ་དང་པོ་དེ་ག་ཚོད་ངའི་རྒྱུ་ཡིན་དང་ངའི་རྒྱུ་མི་མང་ལ་ཅིག་ཡོད་ཨ། My Land and My People། དེ་འདི་བ་ཡིན་རེད། ཁྱོད་ཉོ་ས་ད་ནི་དེ་རེད། འདི་ནང་གོང་ས་མཆོག་གི་སྐུ་ཚེ་མཛད་རྣམ་རེད་བ་གཙོ་བོ་དེ། ཨ་ནི་དེ་ནང་ལོགས་ལ་གོང་ས་མཆོག་གིས་བོད་ས་མ་ཤོར་སྔོན་གྱི་གནས་ཚུལ་མང་པོ་ཡོད། ཨ་ནི་ས་ཤོར་ནས་ག་འདྲ་བྲོས་ཡོད་མེད་ཀྱི་གནས་ཚུལ་དང་། ད་གོང་ས་མཆོག་ལོ་གཞོན་དུས་ཀྱི་འཚོ་བ་ཨ་ནི་མང་པོ་ཅིག་ཨ་ནི་རྒྱལ་རབས་ང་ཚོ་བོད་ཀྱི་ལོ་རྒྱུས་སྐོར་དཔེ་མང་པོ་ཡོད་རེད་འདི་ན། ཨ་ནི་གཉིས་པ་དེ་ད་ལྟ་Freedom in Exile ལབ་ཞུ་བ། བཙན་བྱོལ་ནང་གི་རང་དབང་། བཙན་བྱོལ་ནང་གི་རང་དབང་དེ། དེ་དངོས་གནས་ཀློག་ནས་ང་ནི་སྔས་མ་ཅིག་ལ་ང་ཀོལ་ཀ་དཔེ་མཚམས་ཅིག་འགྲོ་ཡིན་པ། དཔེ་མཚམས་འགྲོ་དུས་ངས་དེ་དེབ་དེ་ཀློག་ཡོད། དེ་དུས་སྐབས་སུ་དངོས་གནས་ད་སེམས་གཏིང་ནས་ནམ་རྒྱུན་ང་ཚོ་ག་རེ་ཡོད་ལབ་ན། གོང་ས་མཆོག་ང་ཚོ་བཀའ་དྲིན་ཆེན་པོ་རེད། གོང་ས་མཆོག་གིས་ང་ཚོ་གོང་ས་མཆོག་གི་ལ་བརྟེན་ནས་ང་ཚོ་ད་ལྟ་འཚོ་བ་སྐྱིད་པོ་དེ་ཡོད་རེད་བསམ་ཡག་གི་ཚོར་བ་དེ་ཡོད་རེད་དེ། ག་འདྲས་སེ་ཡོང་རེད་ལབ་ཞོར་ར། དངོས་གནས་ད་དེ་དེབ་དེ་ཀློག་ན་ད་གོང་ས་ཆེན་པོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ག་ཚོད་སེ་ང་ཚོ་བཀའ་དྲིན་ཆེན་པོ་ཡིན་པ་དེ་ང་ཚོ་དངོས་གནས་ཧ་གོ་འདུག་དེ་ནི་མི་དེ་ཚོ་འདི་ལྟ་གི་འདུག་འདི་ལ་ག་རེ་ལབ་འདུག་ལབ་ན། འདི་ལ་འདི་ཀློག་ན། ཨ་ནི་ང་ཚོ་བོད་པ་གི་གཟུགས་བརྙན་ཞིག་ཡོད་རེད་བ། དེ་ཆུང་ཆུང་མཐོང་གི་རེད་ལབ་ཞོར་ཨིན་ཇི་དེ་ཚོ་བསམ་རེ་མང་པོ་བྱེད་ཀྱི་འདུག་དེ་གཅིག་རེད། ཨ་ནི་གཉིས་པ་དེ་Why Dalai Lama Matters ལབ་ཕ་གི་གཅིག་ཡོད་རེད། དེ་ཚོ་ཀློག་ན་ཨ་ནི་ཞེ་དྲག་ཡག་པོ་ཡོད་རེད་དེ་ཚོ། ཨོ་དེ་ང་ཚོ་གཞོན་སྐྱེས་དེ་ཚོ་ཀློག་ན་ད་དེང་སང་གནས་ཚུལ་འདྲ་མི་འདྲ་འཕྲད་ཀྱི་འདུག་བ། དཔེར་ན། ང་ཚོ་འདི་ལོ་སྔོན་མ་རེད་ག་དུས་རེད། དེ་གསར་འགྱུར་འགྲོ་བ་དེ་ནས་ཁྱད་མཚར་པོ་དེ་ནས་དེང་སང་དེ་དུས་སྐབས་སུ་ང་ཚོ་གོང་ས་མཆོག་ག་གེ་སེ་བཀའ་དྲིན་ཆེན་པོ་ཡིན་མ་འཛམ་གླིང་ལ་ག་གེ་སེ་བཀའ་དེ་དུས་སྐབས་སུ་ང་ཚོ་བཀའ་དྲིན་ཆེན་པོ་ཡིན་ལབ་རྒྱུ་མེད་ར། ད་འཛམ་གླིང་ལ་ག་གེ་སེ་བཀའ་དྲིན་ཆེན་པོ་ཡིན་པ་དེ་སྟོན་དགོས་ར། དེ་ཕྱིན་དེ་འདི་ཧ་ཅང་གི་གལ་ཆེན་པོ་རེད་བསམ་གི། ཨ་ནི་ང་ཚོ་དེ་ད་ལྟ་དེ་འདི་Beyond Religion ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་ཞུ་བ། འདི་དེ། འདི་ཨོ་འདི་དེ་འདི་ཚོ་གི་རིགས་ཤིག་འདུག་ཨ། འདི་དང་དེ་ནས་Arts of Happiness། འདི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ལ་འགྱུར་དང་འདི་མ་རེད། རེད་རེད་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། འདི་ནི་མང་པོ་འདུག་ཆོས་ལུགས་ཁ་ཤས་ཤིག་མཇུག་ཁ་ཤས་ཤིག་ཡོད་རེད་ད། འདི་Beyond Religion ཡོད། ཆོས་ལུགས་ཀྱི་མཚམས་ལས་འདས་པའི་གཅིག་ལ་བརྗོད་ཡ། ཨ་ནི་ཆོས་དང་མ་འབྲེལ་བ་ལབ་ན་གཅིག་བརྗོད་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལ་གཅིག་བརྗོད་ཡ་བརྗོད་འདུག་གོ་ན་དེ་དེ་བྱས་ར། ཨ་ནི་Art of Happiness འདུག་འདི་དངོས་གནས་གོང་ས་མཆོག་དགོངས་པ་གཏིང་ཟབ་པོ་དཔེ་རེད་བསམ་གི། ང་སྔོན་མ་འདི་Christ University ལ་ང་ཚོ་འདི་ཁ་ཤས་ཀྱི་མཉམ་དུ་ང་ཚོ་འདི་སྐད་སྒྱུར་སྡེ་ཚན་བརྒྱུད་ནས་ཨ་ནི་རྒྱ་གར་གྱི་མཁས་པ་མང་པོ་མཉམ་དུ་ཚོགས་ས་གི་དེ་ནས་ལ་མཁས་པ་མང་པོ་གདན་འདྲེན་ཞུས་ཤག་ར། ཨ་ནི་དེ་གདན་འདྲེན་ཞུ་དུས་རྒྱ་གར་དེ་ནས་རྒྱ་གར་མཁས་པ་གཅིག་གིས་གོང་ས་མཆོག་གི་ལུང་གསུམ་རེ་ཞིག་དྲངས། ད་ཅི་ན་གོང་ས་མཆོག་གིས་ག་དུས་ཡིན་ན་མང་ཚོགས་ནང་མར་འཛུལ་གི་འདུག་མང་ཚོགས་ཀྱི་དངོས་གནས་ཀྱི་ག་རེ་བྱེད་དགོས་འདུག་ལབ་ཞོར་ར། ད་དཔེར་ན་ང་ཚོ་ཆོས་རྐྱང་པ་བཤད་བསྡད་པ་ཡིན་ན་དེ་ཚོ་ཆོས་ཁས་མ་ལེན་མི་དཔེ་མང་པོ་ཡོད་ར། ཆོས་ཁས་མ་ལེན་མི་དཔེ་མང་པོ་ཡོད་རེད། ཡང་ཆོས་ཅིག་བཤད་ན་ཡང་སྡེ་ཚན་དེའི་ནང་ལོགས་ཀྱི་མ་གཞི་མི་ཁོ་རང་གི་ལྟ་བ་དེ་མ་གཞི་ལོགས་ཀ་ལོགས་ཀ། དཔེར་ན་ང་ཚོ་ནང་པའི་གི་ལྟ་གྲུབ་བཤད་རྒྱུ་ཡང་ནས་ཨ་ནི་ཧིན་དུ་དེ་ཚོར་སྐད་ཆ་བཤད་ས་མེད་ད། དེ་མེད་དུས་ད་ལྟ་ང་ཚོ་འདི་Beyond Religion དང་ད་ལྟ་Art of Happiness ད་ལྟ་འདི་སྣོད་ཀྱི་འཇིག་རྟེན་ལབ་ཀྱི་ཡོད། དེ་ཚོ་ང་ཚོ་དངོས་གནས་ཀློག་ཐུབ་པ་ཡིན་ན་གོང་ས་མཆོག་གི་ཐུགས་ཀྱི་དགོངས་པ་འདྲ་བོ་དེ་དངོས་གནས་ག་པར་འགྲོ་གི་འདུག་ལབ་ན་ང་ཚོ་ནང་བཞིན་ཞུ་གི་ཡོད་རེད་བ། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། འགལ་ཆེ་ཚུལ་བཞིན་བསྟེན་པའི་རྒྱུ་ནོར། ཐོབ་ནས་ལུས་དང་སྲོག་ཀྱང་ཡོན་ཏན་དུ། ཆོས་ཉིད་ཁོ་ནར་སྒྲུབ་པར་ཞུ་འགྱུར་ལ་ལབ་ཞོར་བ། ཨ་ནི་ཁྱོད་རང་གིས་ང་ཚོ་ལ་མཐར་ཐུག་ཨ་ནི་སངས་རྒྱས་ཀྱི་གོ་འཕང་དང་ཨ་ནི་དངོས་གྲུབ། ཨ་ནི་ག་རེ་ཐུན་མོང་དངོས་གྲུབ་ཚང་མ་དེ་ཁྱོད་རང་ལ་རྗེས་སུ་འགྲོ་ནས་ལུང་ཧ་གོ་བ་ནང་བཞིན་རེད་ཟེར་ད་ར། ཨ་ནི་དེ་ཆོས་ཉིད་ཁོ་ནར་སྒྲུབ་པར་བྱ། དེ་ཡང་འགྲོ་ཡ་ཆེད་མཉེས་པ་བྱེད་པ། ད་ཁྱོད་དགའ་བོ་བྱེད་ཡ་ཚང་མ་ཁྱོད་ག་རེ་བྱེད་ན་ཡང་ཁྱོད་རང་སྐྱིད་པོ་དགའ་བོ་ཡོང་ཡ་ཐུགས་མཉེས་པོ་ཡོང་ཡ་ཆེད་ང་བཟོ་ཡ་ཡིན་ཟེར་ནས་དེ་ནས་བཟོ་དུས་སྐབས་གོང་ས་མཆོག་ཐུགས་མཉེས་པོ་ཐུགས་དགྱེས་པོ། ཨ་ནི་གོང་ས་མཆོག་གི་དེ་འདྲ་བྱུང་དགོས་ན། གོང་ས་མཆོག་གི་ཐུགས་ཀྱི་དགོངས་པ་དངོས་གནས་དེ་ག་རེ་རེད་འདུག་ང་ཚོ་ད་ག་རེ་སྤྱིར་བཏང་གི་གོང་ས་མཆོག་གིས་གསུངས་ཡོད་རེད། གོང་ས་མཆོག་གིས་ཅི་ཟེར་མང་པོ་ཁས་ལེན་ཡོད། ད་དངོས་གནས་དངོས་གནས་གོང་ས་མཆོག་གིས་ད་ཐུགས་ཀྱི་དགོངས་པ་འགྲེལ་བསྡད་པ་ཡིན་ན་གོང་ས་མཆོག་གི་དཔེ་དེབ་ད་ཧ་ཅང་གི་མང་པོ་རེད། ད་འདི་ན་གཅིག་པོ་ལ་ད་ལྟ་ང་ཚོ་དེབ་མ་འདྲ་བ་90ཟེར་ཡོད། ན་ང་ཚོ་ཕྱེད་ཀ་ཙམ་ཞིག་རག་ཡོད་མ་རེད་ད། ད་དེ་ཚོའི་ནང་ནས་ང་ཚོ་བོད་པ་གི་ནང་ལོགས་ནས་ངས་ལྟ་ན་30ཀློག་ཡོད་མཁན་ག་ཚད་ཡོད་རེད་ད། རེད་བ། དེ་ཚོ་དངོས་གནས་ང་ཚོ་ད་ལྟ་གོང་ས་མཆོག་སངས་རྒྱས་སྐུ་གླེན་པ་བཞུགས་བསྡད་དུས། ད་དེ་འདྲའི་ཐོག་ནས་ང་ཚོ་གཅིག་གོང་ས་མཆོག་གི་ཐུགས་ཀྱི་དགོངས་པ་སློབ་སྦྱོང་བྱེད་ཐུབ་པ་ཡིན་ན་དངོས་གནས་དྲང་གནས་མ་འོངས་པ་ཨ་ནི་འཛམ་གླིང་སྤྱི་དང་ཁྱད་པར་དུ་ཨ་ནི་སོ་སོ་བོད་ཁམས་ཀྱི་བདེ་སྐྱིད་ལ་ཨ་ནི་ཞེ་དྲག་འབྲེལ་བ་ཆགས་ཀྱི་འདུག་བ། བྱས་ཙང་ང་དེ་དེབ་དེ་གཉིས་ངས་གལ་ཆེན་པོ་ཡོད་རེད་བསམ་བསམ་ང་དེ་དྲན་གྱི་ཡིན་ད། ཡིན་ཡང་ད་དེབ་མང་པོ་ཡོད་རེད་བ་ད། ལགས་སོ། ཐུགས་རྗེ་གནང་ཞུ་ཡ་ཡིན། ད་རྒན་ལགས་ད་དེབ་ངོ་སྤྲོད་ཅིག་གནང་། རེད། ད་ང་ཚོ་འདི་ནང་སྤྱིར་བཏང་གི་ད་ལྟ་འདི་ཚོ་མང་ཆེ་བ་སེམས་ཁམས་རེད་རེད། འདི་ཚོ་ག་ཨ་ནི་ད་ལྟ་འདི་འདྲ་བོ་ཡིན་ན་ད་ལྟ་ང་ཚོ་ལམ་རིམ་བྱས། ཨ་ནི་འདི་ཧ་ཝར་ཌི་ལ་གསུང་བཤད་གནང་བྱ་རྒྱུ་ཞུ་དུས་བཟོ་རྒྱུ་རེད་དོ། ཨ་ནི་འདི་ང་ཚོ་དེ་Science Meets Dharma ལབ་ཞོ། ཁོང་ཚོ་གི་ནང་ནས་ལ་དེ་ཌའི་ལོག་དེ་ཚོ་བརྗེད་ཐུང་ཟེར་བ་ར་ད། དེ་ཚོ་ཚིག་ཨ་ནི་ཚིག་བསྒྱུར་བྱ་རྒྱུ་རེད། ཨ་ནི་ད་གིན་ཁྱོད་རང་གཅིག་ཉོས་སོང་བ་དེ་Heart Sutra། Heart Sutra འདི་ཤེས་རབ་སྙིང་པོ་མ་རེད། ཤེས་རབ་སྙིང་པོ་དེ་དེ་བྱས། ཨ་ནི་ཡ་དེ་ནི་རེད། འདི་ཚོ་འདྲ་བོ་ཡིན་ན་གོང་ས་མཆོག་གི་འདི་གཅིག་དེ་རེད། ད་ག་རེ་ཟེར་དགོས་རེད། གོང་ས་མཆོག་གི་འདི་ཁོ་ཊ་དེ་ནི་ཚིག་བསྡུ་བྱ་རྒྱུ་ཡོད། དེ་ནི་རེད་དོ། བཀའ་ལུང་ལོས་ར། བཀའ་ལུང་བཀའ་ལུང་ཟེར་དགོས་ར། བཀའ་ལུང་། འདི་སྤྱིར་བཏང་གོང་ས་མཆོག་རང་གི་ཐོག་བརྩམས་ཆོས་རེད་མི་འདུག་འདི་སྙིང་རྗེ་བོ་ཡོད་རེད། ང་ཚོ་ཕར་ཕྱིན་དྲུག་ལ་སྦྱར་ནས་སྐད་ཆ་བཤད་ཀྱི་འདུག་འདི་The Art of Making Right Decisions in the Careers། Right decision། ང་ཚོ་གཞོན་སྐྱེས་དེ་འདྲ་གི་ཀློག་ན་མ་འོངས་པ་ང་ཚོ་དེ་ཕྱག་ལས་གནང་དུས་ཡང་ཌི་སི་ཤན་ག་འདྲ་ལེན་དགོས་འདུག་ཆོས་དང་འབྲེལ་བའི་ཨ་ནི་ཌི་སི་ཤན་ག་འདྲ་ལེན་དགོས་འདུག་ཐག་གཅོད་ག་རེ་བྱེད་དགོས་འདུག་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་དེ་ཚོ་དེ་འདྲའི་འདྲ་བོ་རེད་ད། འདི་སྙིང་རྗེ་མོ་ཡོད་ད། ཡང་འདི་འདི་ང་ཀློག་མྱོང་ཡོད། ཚེ་གི་ཀློག་མ་མྱོང་འདི། འདི་ཀློག་མྱོང་ཡོད། འདི་ཞི་མི་འདི་སྐོར་ལ་རེད་ད། རེད། ཏཱ་ལའི་བླ་མ་གི། ཏཱ་ལའི་བླ་མ་ ཚང་མ་ཁོང་ལ་ཚིག་བཞག་ནས་དཔེ་བཞག་ནས། ཨ་ལེ་ལེ་ལེ། དཔེ་སྙིང་རྗེ་མོ་ཡོད་ད། དེ་འདྲ་ཡིན་ས་རེད་ད། ད་ང་ཚོ་འདི་སྤྱིར་བཏང་ང་ཚོ་ད་ལྟ་སི་ལ་ནི་ལབ་ནས་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་སྐད་གྲགས་ཆེན་པོ་འགྲོ་གི་ཡོད་རེད་བ་ད། ཨོ་དེ་འདྲ། ད་སི་ལ་ནི་ཆོས་ལ་མ་ འདི་འདྲ་ཅིག་བཟོས་འདུག་དེ་ཚོ་དངོས་གནས་བཤད་ན་བེས་མང་པོ་ཞིག་བྱེད་ས་དེ་ད་ལྟ་འདི་གོང་ས་མཆོག་གི་ད་ལྟ་འདི་Beyond Religion བྱས་རེད་བ། འདི་Asian Wisdom in Modern World འདི་ང་ཚོ་བོད་སྐད་ནང་ཚིག་བསྒྱུར་དུས་ག་རེ་ཟེར་རེད། གནའ་བོའི་ཤེས་རབ་དང་དེང་གི་ག་རེ། གནའ་བོའི་ཤེས་རབ་དང་དེང་གི་འཇིག་རྟེན། འཇིག་རྟེན་ལ་ མཐོང་བ་གསར་པའི་རྣམ་གཞག་ལབ་འདུག་འདི་ཚོ་ནང་ནས་ད་ དཔེ་མཛོད་ཁང་དུ་ཡོད་ཟེར་ར། རྡ་རམ་ས་ལ་དཔེ་མཛོད་ཁང་། འདི་ཚོ་བཤད་དུས་གོང་ས་མཆོག་ག་དུས་ག་རེ་གསུངས་རེད། འདི་ནང་གི་འདུག་བ་ཅན་འདི་Art of Happiness དེ་ཚོ་ནང་ལ་ག་རེ་གསུངས་འདུག་ལབ་ན། ང་ཚོ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་ཆོས་ལུགས་ཆོས་ཀྱི་ ཚང་མ་ལ་སྙོབ་ཐུབ་མི་འདུག་ལབ་ཡོད་རེད་ད། ཚང་མ་ལ་སྙོབ་ཐུབ་མི་འདུག་ཨ་ནི་ང་ཚོ་གི་ད་ལྟ་C་བྱས། Social, Ethic, ཨ་ནི་Emotion དེ་ཚོ་ལ་གཞི་བཞག་ནས་ང་ཚོ་སློབ་སྟོན་བྱེད་དགོས་ཡ་གི་ཅིག་གཞི་རྩའི་ང་ཚོ་འཚོ་བའི་ཉམས་མྱོང་ལ་བརྟེན་ནས་ང་ཚོ་ཚང་མ་གལ་སྲིད་དཔེར་ན་ཧིན་དུ་ཡིན་ན་འདྲ། ནང་པ་ཡིན་ན་འདྲ། ཁ་ཆེ་ཡིན་ན་འདྲ། ཡེ་ཤུ་ཡིན་ན་འདྲ། ཚང་མ་ལ་ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ར། དེ་གི་མྱོང་ཚོར་དེ་གཅིག་པ་སླེབས་དགོས་ར། དེ་ནས་གཞི་བཞག་པའི་ཐོག་ནས་ཨ་ནི་ང་ཚོ་གི་མི་གི་ལ་ཨ་ནི་བཟང་སྤྱོད་བསྐྲུན་དགོས་འདུག་དེ་ལ་དུས་ང་ཚོ་ད་ལྟ་བཟང་སྤྱོད་བསྐྲུན་སྟངས་ད་ལྟ་Beyond Religion བྱས། དེ་ནས་འདི་ད་ལྟ་འདི་འདི་དུ་འདི་གི་ད་ལྟ་འདི་འབྲེལ་བའི་གི་དེབ་དེ་ད་ལྟ་Appeal to the World ལབ་ཞིག་ག་རེ་འཛམ་གླིང་ལ་རེ་འབོད་རེ་ཞུ་ཡིན་ན་ཅིག་བརྗོད་ཡོད་ར། དེ་ཚོ་ནང་ལ་དཔེར་ན་ཁ་གསལ་པོ་བྱས་ནས་གསུངས་ཡོད་རེད། ད་དཔེར་ན་ང་ཚོ་དཔེར་ན་བྱ་འདྲ་བོ་ཅིག་བཟོ་བ་ཡིན་ན་གོང་ས་མཆོག་གིས་འདི་བྱ་སྟངས་འདྲ་བོ་ཅིག་དཔེ་བཞག་ཡོད་ཟེར་ད། དཔེར་ན་ང་ཚོ་དེ་ཆོས་ལུགས་ལབ་དེ་ཚྭ་དང་གཅིག་པ་རེད་གསུངས་གི་འདུག་ཨ་ནི་དེ་བཟང་སྤྱོད་དེ་ཆུ་དང་གཅིག་པ་རེད། གལ་སྲིད་ཆུ་མེད་པ་ཡིན་ན་ང་ཚོ་ཇ་བཟོ་ཡ་ཡོད་མ་རེད། ཡིན་ན་ཡང་ཚྭ་མེད་ན་ཡང་ང་ཚོ་གི་ཆུ་ཁོལ་བཟོ་ནས་བཏུང་ཡ་ཡོད་རེད་ད། གང་ལྟར་མ་ལྟར་དེ་ནི་སོ་ཆོས་ལུགས་ཀྱིས་ང་ཚོ་གི་བཟང་སྤྱོད་གོང་འཕེལ་གཏོང་ཡ་ལ་རོགས་པ་བྱེད་ཀྱི་རེད། ཡིན་ན་དངོས་གནས་ང་ཚོ་མཐར་ཐུག་གི་བསྒྲུབ་བྱ་ཡོད་ར། མཐར་ཐུག་ང་ཚོ་ལ་ག་རེ་དགོས་ཀྱི་ཡོད་རེད་ལབ་ན། མི་དེ་ལ་བཟང་སྤྱོད་དགོས་ཀྱི་ཡོད་རེད། བཟང་སྤྱོད་དེ་གལ་ཆེན་པོ་རེད། ཆོས་ལུགས་ཀྱིས་ང་ཚོ་བཟང་སྤྱོད་དེ་ཡར་གོང་འཕེལ་གཏོང་གི་རེད་མ་གཏོགས་ཆོས་ལུགས་ལ་བརྟེན་ནས་ང་ཚོ་དམག་འཁྲུག་སློང་ཡ། ཆོས་ལུགས་ལ་བརྟེན་ནས་ཞེན་ཁོག་བྱེད་ཡ། ཆོས་ལུགས་ལ་བརྟེན་ནས་ཕྱོགས་ཞེན་བྱེད་ཡ། ཆོས་ལུགས་ལ་བརྟེན་ནས་མཐོང་ཆུང་ཁྱད་གསོད་བྱེད་ཡ། ཨ་ནི་མ་འཁྲུངས་པ་བྱེད་ཡ། དེ་འདྲ་བྱས་ན་ཨ་ནི་སྤྱིར་བཏང་བྱས་ན་ཆོས་ལུགས་དགོངས་པ་མ་རེད་དེ། དེ་འགྲིག་གི་མ་རེད་གསུངས་ནས་གོང་ས་མཆོག་གསུང་གི་འདུག་དེ་ནི་སོ་སོ་འདི་ཚོ་ཀློག་ཡིན་ན་ཡག་པོ་འདུག་ད། དེ་འདྲ་འདྲ་མཐོང་དུས་དངོས་གནས་ར་ཡག་པོ་རེད་མཐོང་ཡ། ར། ད་ང་ཚོ་མ་འོངས་པ་ལ་ད་འདི་ད་མེ་སེ་ཇི་ཆུང་ཆུང་ར་ཡ། ད་ར། དྲང་པོ་བཤད་པ་ན་མེ་སེ་ཇི་ཆུང་ཆུང་ར། ད་ཨེ་འདྲ་འདྲ་ད་ཁྲོམ་ར་ཆེན་པོ་མང་པོ་ཡོད་ར། ད་གཞན་པ་ན་ད་གཞན་པ་ས་ཆ་ན་ང་དེ་གཞན་པ་ལ་ཡོད་ད། ར། རེད་ར། ཁོ་རང་ཚོ་འདི་ཅིག་བཟོས་ན་ཡང་བོད་པ་ཁྱབ་བསྒྲགས་ལ་ཕན་ཐོགས་ཡོད། རེད། ད་ལྟ་ཁྱོད་རང་དེ་དཔེ་ཡག་པོ་གསུངས་སོང་། ང་ཚོ་ག་རེ་རེད་ལབ་ན། ང་ཚོ་སྤྱིར་བཏང་བྱས་ན་གོང་ས་མཆོག་ཁྲོམ་བསྒྲགས་འདྲ་བོ་ངས་ཁ་སང་འདི་སྔོན་དུ་གསར་འགྱུར་ཅིག་ནང་ཞུས་ཡིན་ར། གོང་ས་མཆོག་ཁྲོམ་བསྒྲགས་བྱས་ནས་ང་ཚོ་གོང་ས་མཆོག་ཁྱབ་བསྒྲགས་བཏང་ཡ་དེ་འདྲ་མ་རེད་ད། གཙོ་བོ་དེ་གོང་ས་མཆོག་གི་ཐུགས་ཀྱི་དགོངས་པ་དེ་ཅིག་རྟོགས་པ་ཡིན་ན་སོ་སོ་སྒེར་ལ་ཆ་མཚོན་པ་ཡིན་ན་བདེ་སྐྱིད་ཡོད་རེད་ད། དེ་ནི་ད་ང་ཚོ་སོ་སོ་བོད་པ་ཡིན་པའི་ཐོག་ནས་ཕན་ཐོགས་ག་རེ་ཡོད་རེད་ལབ་ན། ང་གཉིས་ད་འདི་ད་ད་ལོ་འདི་རེད། ན་ནིང་ཅིག་འདི་རེད་བ། དེ་ང་གཉིས་ཉམས་མྱོང་ག་རེ་ཡོད་རེད་ལབ་ན། འདི་འདྲ་བྱས་པ་ཡིན་ན། དངོས་གནས་དྲང་གནས་འདི་ག་རེ་ཟེར་བ་རེད། བོད་དོན་དྲིལ་བསྒྲགས་ཡག་པོ་འགྲོ་གི་འདུག་གོང་ས་མཆོག་ག་དུས་ཡིན་ནའི་ང་ཚོ་བོད་དོན་དང་འབྲེལ་བ་ཆགས་བསྡད་ཡོད་རེད། གོང་ས་མཆོག་གི་གསུང་དང་གོང་ས་མཆོག་གཉིས་སྐད་ཆ་བཤད་ཡོང་དུས་སྐབས་སུ་ང་ཚོ་བོད་སྐོར་ལ་སྐད་ཆ་མ་བཤད་རང་བཤད་ཆགས་ཡ་འགྲོ་དེ་ནི་རེད་དོ། བོད་ཀྱི་རིག་གཞུང་དང་བོད་པ་ཟེར་ཡ་དེ་སྐད་ཆ་བཤད་ཡ་རེད་དོ། དེ་ནི་སོང་ང་ཚོ་བོད་དོན་དྲིལ་བསྒྲགས་མང་པོ་འགྲོ་གི། དེ་ནི་དམིགས་བསལ་གྱི་ད་ལྟ་ང་གཉིས་ག་རེ་འདི་དཔེར་ན་གོང་ས་མཆོག་འདི་Who is Dalai Lama ལབ་མཁན་དེ་འདྲ་འདུག་ཨ། ཨ་ནི་ང་ཚོ་གི་ནང་ཆོས་གོང་ས་མཆོག་ཚོ་ག་བ་ག་བ་ཕེབས་ཡོད་རེད། ས་ཆ་ག་བ་ག་ས་ཕེབས་རེད། ས་ཆ་སྐད་གྲགས་ཆེན་པོ་ཚང་མ་ལ་ཕེབས་རེད། མི་སྐད་གྲགས་ཆེན་པོ་ཚང་མ་ལ་ཐུག་གི་ཡོད་རེད་བསམ་གོ་ར། ཡིན་ན་ཡང་ཁ་ཤས་ཁ་ཤས་ལྷག་བསྡད་ར་ད། ད་དེ་ཚོ་ལ་ང་ཚོ་ངོས་ནས་ད་དེ་གོང་ས་མཆོག་འདི་བ་ཕེབས་ནས་དེ་དམར་རིན་བེད་འདི་བ་ལ་མི་ཕེབས་ནས་ང་ཚོ་ཅིག་བྱས་ཡོད་མ་ར། ད་ང་ཚོ་འདི་འདྲའི་ཆེད་ནས་དཔེར་ན་ཁྱོད་རང་གསུང་བ་ནང་བཞིན་ད་ལྟ་མེ་སོ་ཡིན་ན་འདི་ས་ཆ་ཆུང་ཆུང་ར། དངོས་གནས་ཏི་ས་བསྟན་འཇུག་ཆ་ནས་ཨ་ནི་དངོས་གནས་སྦེང་ལོར་དང་དེ་ཚོ་མོལ་ཆེན་པོ་དེ་འདྲ་དེ་འདྲའི་ནང་ལ་དངོས་གནས་ང་ཚོ་ཅིག་འགྲོ་ཐུབ་པ་ཡིན་ན་མང་ཚོགས་ནང་ལ་བོད་དོན་དྲིལ་བསྒྲགས་ཡག་པོ་འགྲོ་ས་རེད། ང་ཡང་དེ་འདྲའི་ལ་ལས་ན་གྲོགས་ད་མང་དེ་ད་ད་བོད་པ་སྤྱི་ཚོགས་ནང་དངོས་གནས་ཨོ་ར་ཅིག་བྱེད་དགོས་བསམ་མཁན་འདྲ་ཡོད་ན་དེ་རྣམ་པ་ཚོ་ལ་ད་ཅིག་ད་ད་དེ་གོང་ས་མཆོག་གི་དཔེ་དེབ་འགྲེམས་སྤེལ་གནང་སྟངས་རེད། དེ་ག་ནང་བཞིན་ད་བོད་དོན་ཁྱབ་བསྒྲགས་བྱས་དེ་ཚོ་ལ་ད་རྒྱབ་སྐྱོར་གནང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ར། ང་རང་བསམ་ཚུལ་ཡིན་ནི་ཞེས་ར་ཡ། ཡང་མི་ཚང་མར་བསམ་ཚུལ་ལོགས་ཀ་ལོགས་ཡོད་ར་ཡ། ཨ་ནི་ད་ལྟ་འདི་ཁྱོད་རང་ཁ་སང་སྔོན་མ་འདི་དེབ་ཅིག་བསྒྱུར་ཡོད་ར་གོང་ས་མཆོག་ལ་འོ་རེད། དེ་བཀའ་ལུང་གཅེས་བཏུས་དེ་ར། གཅེས་བཏུས་དེ་ང་ཚོ་བོད་པ་ནང་ད་ལྟ་བསྒྱུར་དགོས་ཡ་ཚིག་བསྒྱུར་དགོས་ཡ་དེ་ནས་གོང་ས་མཆོག་གིས་གསུངས་ཡིན་པ་ལ་འདི་ཚོ་མང་ཆེ་བ་དྲང་མོ་བཤད་ན་འདི་དབྱིན་ཇིས་བཟོ་རྒྱུ་རེད་ད། མི་རིགས་གཞན་པ་བཟོ་རྒྱུ་རེད་ད། ཨ་ནི་ང་ཚོ་གི་ད་གོང་ས་མཆོག་གི་གསུང་དེ་ཚོ་མང་ཆེ་བ་ཅིག་ཁོང་ཚོ་གི་བདག་པོ་བཟོས་འགྲོ་གི་ཡོད་རེད་ད། དེ་ང་ཚོ་ད་སོ་སོ་གཞོན་སྐྱེས་དེ་ནས་སྐད་གཉིས་ཀ་ད་དྲང་མོ་བཤད་ན་ང་བྱེད་དགོས་རེད་ལབ་ན་ང་རང་བྱེད་ཐུབ་མི་འདུག་ར། ཨ་ནི་ཡིན་ན་ཡང་ང་ཚོ་ཚང་མ་གི་ངོས་ནས་ཏིས་ཏིས་ད་ཁྱོད་རང་འདྲ་བོ་བྱས་ནས་བསྒྱུར་ཐུབ་ན་དངོས་གནས་མ་འོངས་པ་ང་ཚོ་མི་རབས་གཞན་པ་དེ་ནས་སླེབས་དུས་སྐབས་སུ་སྤྱིར་བཏང་བོད་ཡིག་གི་སྐད་ཡིག་དག་གི་ཉར་ཚགས་བྱེད་ཡ་དང་། ཨ་ནི་སོ་སོ་གི་རྒྱུ་དཔལ་འབྱོར་ཡིན་ན་སོ་སོར་བདག་དགོས་རེད་ད། གོང་ས་མཆོག་ང་ཚོ་ག་ཞིག་ཡིན་དུས་གོང་ས་མཆོག་གི་གསུང་ཚང་མ་ང་ཚོ་ལ་དབང་གི་རེད་ད། ངས་བསམ་གི་ཡོད་ད། དེ་ནི་ཙང་ང་ཚོ་ཚང་མ་གི་སྐད་གཉིས་སྨྲ་བ་རྣམ་པས་ད་གང་ཐུབ་ཐུབ་ང་ཚོ་ཕར་བསྒྱུར་ཡ་དེ་གཙོ་བོ་མ་བྱས་པ་བྱས་ཚུར་བསྒྱུར་དགོས་འདུག་ཚུར་བསྒྱུར་ན་ང་ཚོ་རང་བཞིན་ནང་འདྲེན་བྱེད་ཀྱི་ཡོད་ར་ད། ཡ། ཐུགས་རྗེ་གནང་ཞེས། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་། ཁྱོད་རང་འདི་ཕེབས་པ་ཐུགས་རྗེ་གནང། མ་འོངས་པ་ལ་མུ་མཐུད་དེབ་འདི་འགྲེམས་སྟོན་གནང་རོགས་བྱེད་ན་ང་རང་རེ་སྐུལ་ཡིན་ལགས་རྒན་ལགས། ལགས་སོ། ཐུགས་རྗེ་གནང་ཞེས། ཐུགས་རྗེ་གནང་།